འོས་མི་གཏན་འཁེལ་མེད་པའི་ཚོགས་ཆེན་ཞེས་པ་ཅི་ཡིན་ནམ་ཞེ་ན། འོས་མི་གཏན་འཁེལ་མེད་པའི་ཚོགས་ཆེན་ཞེས་པ་ནི་ཆབ་སྲིད་ཚོགས་པའི་རྒྱལ་ཡོངས་འཐུས་མིའི་རྒྱས་འཛོམས་ཚོགས་ཆེན་འགོ་ཚུགས་དུས་འོས་མི་གཏན་འཁེལ་བ་ཞིག་མེད་པའི་སྐབས་ལ་ཟེར་གྱི་ཡོད་པ་རེད། དེ་ནི་འོས་མི་གཏན་འཁེལ་མེད་པའི་སྐབས་དཀོན་པོ་ཡིན་ནམ་ཞེ་ན། དེང་སྐབས་འོས་མི་གཏན་འཁེལ་མེད་པའི་ཚོགས་ཆེན་དེ་ལྟོས་བཅས་ཀྱི་དཀོན་པོ་ཡོད་ན་ཡང་། དེ་ནི་ཨ་རིའི་དངོས་བྱུང་ལོ་རྒྱུས་ཀྱི་དུས་ཡུན་ཕལ་ཆེ་བ་ལ་ཆབ་སྲིད་ཚོགས་པ་ཁག་གིས་ཁོང་ཚོ་ཡི་སྲིད་འཛིན་འོས་མི་འདེམས་སྒྲུག་བྱེད་སྟངས་ཤིག་ཡིན་པ་རེད། དེ་བཞིན་སྔོན་འགྲོ་ཡི་འོས་བསྡུ་ཡིས་རྒྱས་འཛོམས་ཚོགས་ཆེན་ལ་འགྱུར་བ་གཏོང་སྟངས་ག་འདྲ་ཡིན་ནམ་ཞེ་ན། དུས་རབས་20པའི་འགོ་སྟོད་དུ་སྔོན་འགྲོ་ཡི་འོས་བསྡུའི་ལམ་ལུགས་དར་འགོ་ཚུགས་ཤིང་། མངའ་སྡེ་ཁག་གི་འོས་མི་མིང་འདོན་གྱི་འགྲན་བསྡུར་གཏན་འབེབས་བྱས་ཏེ། སྲིད་དོན་ཚོགས་པ་ཁག་གི་འོས་མི་འདེམས་སྒྲུག་བྱེད་སྟངས་ལ་འགྱུར་བ་གཏོང་འགོ་ཚུགས་ཡོད་མོད། དེ་ལྟ་ནའང་དུས་རབས་འདིའི་དུས་ཆེན་སྔ་མར་སྔོན་འགྲོ་འོས་བསྡུ་ཡི་གལ་ཆེ་ལུགས་དེ་རྒྱས་འཛོམས་ཚོགས་ཆེན་དང་ཧ་ལམ་གཅིག་མཚུངས་ཡིན་ཞིང་། ཆབ་སྲིད་མི་སྣ་གནད་ཡོད་ཚོས་སྔོན་འགྲོ་འོས་བསྡུ་བེད་སྤྱད་ནས་སུ་ཞིག་འོས་མི་ཆགས་ཐུབ་མིན་ཚོད་དཔག་ཐུབ་ཀྱི་ཡོད་ཀྱང་། མཐར་ཐུག་གི་འོས་འདེམས་གྲུབ་འབྲས་ཀྱི་ཐག་གཅོད་དེ་རྒྱས་འཛོམས་ཚོགས་ཆེན་གྱིས་བྱེད་དགོས་པ་ཞིག་ཡིན་པ་རེད། སྤྱི་ལོ་1968ལོ་ལ་འགྱུར་བ་ཅི་བྱུང་ཡོད་དམ་ཞེ་ན། ཆབ་སྲིད་ཚོགས་པའི་འཐུས་མིའི་རྒྱས་འཛོམས་ཚོགས་ཆེན་ལམ་ལུགས་ཀྱི་འགྱུར་བ་གལ་འགངས་ཆེ་ཤོས་དེ་ནི། 1968ལོ་ལ་ཆི་ཀ་གོ་ལ་སྐོང་ཚོགས་བྱས་པའི་དམངས་གཙོ་ཚོགས་པའི་འཐུས་མིའི་རྒྱས་འཛོམས་ཚོགས་ཆེན་གྱི་སྐབས་སུ་བྱུང་ཡོད་པ་དང་། སྐབས་དེ་ལ་ཁ་གཏད་འོས་མི་ཡུ་ཅི་མ་ཁར་ཐི་ལགས་སུ་སྔོན་འགྲོའི་འོས་བསྡུ་ཡི་ནང་ལ་འོས་གྲངས་མང་བ་ཐོབ་ཡོད་ཀྱང་། རྒྱས་འཛོམས་ཚོགས་ཆེན་གྱི་གནད་ཡོད་ཚོས་ཧོ་བར་ཊི་ཧམ་ཧྥུ་རི་འོས་མི་ལ་ངེས་གཏན་བྱས་ཡོད་པ་རེད། ཐག་གཅོད་དེས་རྒྱས་འཛོམས་ཚོགས་ཆེན་སྐོང་ཚོགས་བྱ་ཡུལ་གྱི་ཕྱི་ལོགས་སུ་ངོ་རྒོལ་དང་འཚེ་བའི་དོན་རྐྱེན་བྱུང་བཅུག་ཡོད་པ་དང་། ཚོགས་ཐོག་ཏུའང་སྲིད་དོན་གྱི་ཟིང་ཆ་ཇི་སྙེད་ཅིག་བྱུང་ཡོད་པ་རེད། དེའི་རྗེས་ཀྱི་ལོ་ངོ་འགའ་ཤས་ཀྱི་རིང་ལ་སྲིད་དོན་ཚོགས་པ་གཉིས་ཀས་བཅོས་བསྒྱུར་རིམ་པར་བཏང་སྟེ། རྒྱས་འཛོམས་ཚོགས་ཆེན་གྱི་འཐུས་མི་མང་ཆེ་བ་ལ་སྔོན་འགྲོའི་འོས་བསྡུ་ཡི་མཇུག་འབྲས་ཀྱི་ཚོད་འཛིན་ཡོད་པ་ཁག་ཐེག་བྱས་ཡོད་པ་རེད། དེ་དང་ཆ་འདྲ་བར་སྤྱི་ལོ་2016ལོ་ཡི་འོས་བསྡུ་ཆེན་མོ་ཡི་རྗེས་སུ་འགྱུར་བ་ཅི་ཞིག་བྱུང་ཡོད་དམ་ཞེ་ན། 2016ལོ་ཡི་འོས་བསྡུ་ཡི་རྗེས་སུ་རིམ་འདས་འཐུས་མི་ལ་འབོད་པའི་སྲིད་དོན་ཚོགས་པ་ནང་ཁུལ་གྱི་གནད་ཡོད་འགོ་ཁྲིད་ཚོས་སྔ་ས་ནས་ཧི་ལ་རི་ཁི་ལིན་ཏན་ལ་རྒྱབ་སྐྱོར་ཡོད་པ་གསལ་བསྒྲགས་བྱས་རྐྱེན། མི་ཚོ་ལ་སྐབས་དེའི་འོས་མི་གཞན་ཞིག་སྟེ་བར་ནི་སན་ཌར་སི་ལ་དྲང་པོ་མ་བྱུང་བ་དང་། ཁོང་ཚོ་ཡི་འོས་མི་མིང་འདོན་གྱི་བརྒྱུད་རིམ་ལ་ཤུགས་རྐྱེན་གཏོང་ཐབས་བྱས་ཡོད་པའི་མཐོང་ཚུལ་བྱུང་ཡོད་པར་བརྟེན། 2020ལོ་ཡི་འོས་བསྡུ་འགོ་བཙུགས་པ་དང་བསྟུན་ནས་འགྲན་བསྡུར་གྱི་མཇུག་འབྲས་ཐེ་ཚོམ་མི་དགོས་པ་ཆགས་སྲིད་ན་མ་གཏོགས། རིམ་འདས་འཐུས་མི་རྣམས་ཀྱིས་རྒྱས་འཛོམས་ཚོགས་ཆེན་གྱི་འོས་ཤོག་བླུག་ཐེངས་དང་པོ་ཡི་ནང་ལ་འོས་ཤོག་འཕེན་ཆོག་གི་མེད་པ་རེད། ཡང་རྩ་ཁྲིམས་ལས་སྲིད་དོན་ཚོགས་པའི་རྒྱས་འཛོམས་ཚོགས་ཆེན་སྐོར་ཅི་ཞིག་གཏན་འབེབས་བྱས་ཡོད་དམ་ཞེ་ན། ཨ་རིའི་རྩ་ཁྲིམས་སུ་སྲིད་དོན་ཚོགས་པ་དང་དེ་ཡི་འོས་མི་འདེམས་སྒྲུག་བྱེད་སྟངས་སྐོར་ལ་ཅི་ཡང་འཁོད་མེད་ཀྱང་། ཆེས་མཐོའི་ཁྲིམས་ཁང་གིས་ཆབ་སྲིད་ཚོགས་པ་ལ་རྩ་ཁྲིམས་བསྐྱར་བཅོས་ཐེངས་དང་པོ་ཡི་འདུ་འཛོམས་རང་དབང་གི་དགོངས་དོན་གྱིས་ཁྱབ་པར་ངོས་ལེན་བྱས་ཤིང་། ལོ་ངོ་མང་པོ་ཡི་རིང་ལ་ཆབ་སྲིད་ཚོགས་པ་ཚོ་ལ་ཇི་ལྟར་བྱེད་ཆོག་མིན་གྱི་རང་དབང་ཆེན་པོ་སྤྲད་ཡོད་པ་རེད། དེ་དང་སྟབས་མཚུངས་པར་རྒྱས་འཛོམས་ཚོགས་ཆེན་གྱི་འཐུས་མི་སུ་ཡིན་ནམ་ཞེ་ན། དམངས་གཙོ་ཚོགས་པའི་འཐུས་མི་4000ཙམ་ཡོད་པ་དེ་དག་ཁོང་ཚོ་ཡི་ཆབ་སྲིད་ཚོགས་པ་དང་འབྲེལ་བ་དམ་ཟབ་ཡོད་པ་དང་། དེའི་ནང་ནས་ས་གནས་ཁག་གི་ཚོགས་པའི་ཁོངས་མི་དང་ལས་མི་ཡི་མཐུན་ཚོགས་ཀྱི་ཚོགས་མི། གཞུང་གི་ལས་ཁུངས་ཁག་གི་ལས་བྱེད། ཞལ་འདེབས་བསྡུ་རུབ་བྱེད་མཁན་བཅས་ཚུད་ཡོད་པ་རེད། འོས་འཕེན་མཁན་ཚོས་སྲིད་འཛིན་འོས་མི་དང་འབྲེལ་བ་ཡོད་པའི་འོས་མི་ཡི་གདན་གྲངས་འོས་འདེམས་བྱེད་ཀྱི་ཡོད་ན་ཡང་། འཐུས་མི་དེ་དག་སོ་སོ་ནས་ཕལ་ཆེར་སྔོན་འགྲོའི་འོས་བསྡུ་ཡི་རྗེས་ཀྱི་བདུན་ཕྲག་འགའ་ཤས་སམ་ཟླ་བ་འགའ་ཤས་ཀྱི་རྗེས་སུ་གཞི་ནས་འདེམས་ཐོན་འབྱུང་གི་ཡོད་པ་རེད། ཡང་འཐུས་མི་བྱེ་བྲག་པ་སུ་ཡིན་དེ་གལ་འགངས་ཆེན་པོ་ཡིན་ནམ་ཞེ་ན། གལ་ཏེ་འོས་བསྡུ་ལ་རྩོད་གཞི་མེད་པ་ཡིན་ན། འཐུས་མི་བྱེ་བྲག་པ་སུ་ཡིན་དེ་འོས་འཕེན་མི་མང་ལ་མཚོན་ན་དེ་ཙམ་གལ་ཆེན་པོ་མིན་པ་དང་། འཐུས་མི་ཚོས་རྒྱས་འཛོམས་ཚོགས་ཆེན་ལས་སྤྲོ་སེམས་འཁོལ་བའི་ངང་ནས་སོ་སོ་ཡི་སྲིད་དོན་ཚོགས་པ་དེའི་སྲིད་འཛིན་འོས་མི་དངོས་སུ་མིང་འདོན་བྱེད་སྲོལ་ཡོད་པ་རེད། དེ་ལྟར་ལགས་ཀྱང་། རྩོད་རྙོག་ཅན་གྱི་འོས་བསྡུ་ཡི་ནང་ལ་འཐུས་མི་ཚོ་ལ་འོས་མི་གང་ཡང་རུང་བ་ཞིག་ལ་རྒྱབ་སྐྱོར་བྱ་རྒྱུ་ཡི་རང་དབང་ཡོད་པའི་རྒྱུ་མཚན་གྱིས། འཐུས་མི་རྣམས་ཧ་ཅང་གལ་འགངས་ཆེན་པོ་ཡིན་པ་རེད། འཐུས་མི་ཚོས་སུ་ཞིག་མིང་འདོན་བྱ་ཆོག་གམ་ཞེ་ན། ཁས་ལེན་འཐུས་མི་ཡི་གྲངས་འབོར་དེ་འཐུས་མི་སྤྱི་ཡི་གྲངས་འབོར་གྱི་བརྒྱ་ཆ་85ཙམ་ཟིན་ཚེ། ཁོང་ཚོས་འོས་འཕེན་མི་མང་གིས་འོས་འདེམས་བྱས་པའི་འོས་མི་ལ་རྒྱབ་སྐྱོར་བྱ་དགོས་པ་དང་། གལ་སྲིད་མི་མང་གིས་འོས་འདེམས་བྱས་པའི་འོས་མི་མེད་པའི་གནས་སྟངས་འོག་ཏུ། ཁས་ལེན་འཐུས་མི་ཚོས་འོས་མི་གང་ཡང་རུང་བ་ཞིག་ལ་རྒྱབ་སྐྱོར་བྱེད་ཆོག་གི་ཡོད་པ་རེད། རིམ་འདས་འཐུས་མིའམ་དམངས་གཙོ་ཚོགས་པའི་གནད་ཡོད་འགོ་ཁྲིད་དང་མི་མང་གིས་འོས་འདེམས་བྱས་པའི་དཔོན་རིགས་ཚོས་རྩོད་གཞི་ཅན་གྱི་འོས་བསྡུ་ཡི་ནང་རྒྱས་འཛོམས་ཚོགས་ཆེན་གྱི་འོས་ཤོག་བླུག་ཐེངས་དང་པོ་ཡི་སྐབས་ལ་འོས་ཤོག་འཕེན་ཆོག་གི་མེད་ཀྱང་། དེའི་རྗེས་སུ་འོས་ཤོག་འཕེན་སྐབས་ཁོང་ཚོ་ཡིས་བདམས་པའི་འོས་མི་གང་ཡང་རུང་བ་ལ་འོས་ཤོག་འཕེན་ཆོག་གི་ཡོད་པ་རེད། འོས་མི་གང་འདྲ་ཞིག་ལ་ལམ་ལྷོང་ཡོང་གི་ཡོད་དམ་ཞེ་ན། ལོ་རྒྱུས་ཀྱི་ཉམས་མྱོང་ལས་གསལ་སྟོན་ལྟར་ན། རྩོད་གཞི་ཅན་གྱི་རྒྱས་འཛོམས་ཚོགས་ཆེན་ལས་མིང་འདོན་བྱས་པའི་འོས་མི་ཡིས་སྲིད་འཛིན་ཐོབ་རྒྱུ་དེ་ཁག་པོ་ཡིན་པ་རེད། ཕིའུ་ཉམས་ཞིབ་ཁང་གི་ཞིབ་འཇུག་ཅིག་ལས་གསལ་སྟོན་དུ། སྤྱི་ལོ་1868ནས་1984ལོ་ཡི་བར་དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་གཉིས་ཀྱིས་འོས་མི་མིང་འདོན་བྱས་པའི་རྒྱས་འཛོམས་ཚོགས་ཆེན་ཁྱོན་ཐེངས་60ཐམ་པ་ཚུགས་ཡོད་པ་ལས། འོས་མི་18ལ་ཡང་ནས་བསྐྱར་དུ་འོས་ཤོག་ཐེངས་མང་འཕངས་རྗེས་གཞི་ནས་མིང་འདོན་བྱེད་ཐུབ་ཡོད་པ་དང་། འོས་མི་18པོ་དེ་དག་ལས་འོས་མི་བདུན་ལ་མ་གཏོགས་སྲིད་འཛིན་ཐོབ་མེད་ཅིང་། དེ་ནི་བརྒྱ་ཆ་40ཙམ་ལའང་ཟིན་གྱི་མེད་པ་རེད།